ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་ངེས་གནས་དེ་ག་རེ་ཐུག་ཤེས་ཀྱི་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་ཧ་ཅང་གནད་འགག་ཆེན་པོ་ཅིག་བཙན་འཛུལ་བྱས་ཚུལ་དེ་འདྲས་བཤད་བསྡད་པ་ཅིག་རེད་འདུག་འདྲ་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱིས་ཡང་དེ་ལ་ཁོ་རང་ཚོ་དང་མ་འདྲ་བ་གི་དམིགས་བསལ་གྱི་དགག་ལན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་2ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དེ་ནས་དང་པོ་དེ་ར་ཤི་ཡ་གི་བཤད་སྲོལ་གྱི་ཐོག་ནས་བཤད་པ་ཡིན་ན། ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་དེ་ད་ཁོ་རང་ཚོ་གི་མདུན་ངོས་ལ་ཡོད་པའི་གི་དམག་གི་དཔུང་འཇུག་གི་དམིགས་བསལ་གྱི་ད་དམག་དཔོན་དེ་ཚོ་མཉམ་དུ་ལ་ཐུག་འཕྲད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཐུག་འཕྲད་དེ་འདྲ་ཡིན་ན། ད་ཉེ་བའི་ཆར་རང་ལ་ཁོ་རང་ཚོ་གི་ད་དམག་གི་དཔུང་འཇུག་དེ་མདུན་ལ་ག་ཚོད་འགྲོ་ཐུབ་ཡོད་མེད་དེ་དང་འབྲེལ་བའི་གི་ཁོ་ལ་དམིགས་བསལ་གྱི་ད་སྙན་ཐོ་དེ་ཚོ་ཡར་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་རེས་ཀྱི་ས་ཆ་འདི་ག་བ་ཡིན་མིན་དུས་ཚོད་ག་དུས་ཡིན་མིན་ཟེར་གྱི་དེ་ཅིག་དམིགས་བསལ་གྱི་ངེས་ཅན་མེད་པ་དེ་ཚོ་ཡིན་ན་གསང་བ་གི་ཐོག་ནས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་ད་སྐབས་དེ་དུས་ཨ་ནི་ཕུ་ཊིན་ལ་ཡར་སྙན་སེང་ཞུ་མཁན་ཟེར་ན་མི་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ར་ཤི་ཡ་གི་གཙོ་འཛིན་ཡོད་ན་མེད་ན་Chief of Staff ལོ་ཡ་འདིའི་གི་ཨ་ནི་འགོ་གཙོ་ཟེར་གི་རེད་པ། ཁོ་རང་གི་མིང་ལ་ཝ་ལེ་རི། འདི་ནི་ཅི་ལབ་འདུག་གེ་ར་སི་མོབ་ལོ་ཡ་དེ་འདྲ་ཅིག་མི་ཅིག་འདུག་ཁོ་གི་ད་ཡ་སྐད་ཆ་བཤད་ཟེར་ན་མི་འདུག་སྙན་སེང་ཞུ་བ་འདི་ནང་ལོགས་ནས་ག་རེ་ལབ་འདུག་ཟེར་དུས་ཙམ་པ། ད་ཡུ་ཁུ་རེན་གྱི་ཧ་ལས་པ་གི་གནད་འགག་ཆེ་བའི་གི་ས་ཆ། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དེ་བཞིན་གྱི་ཧ་ཅང་གི་དམག་གི་ཐོབ་ཇུས་དང་འབྲེལ་བའི་ཐོག་གནད་འགག་ཆེན་པོ་ཆགས་བསྡད་པའི་གི་ས་ཆ། ཕོ་ཁ་རོབ་སི་ཀི་ལོ་ཡ་འདི་ད་ར་ཤི་ཡ་གི་སྐད་ནང་ལོགས་ཁོ་རང་ཚོ་གི་འདི་ལབ་གི་ཡོད་ས་རེད་པ། ཁ་ར་སི་ན་མོ་ཡི་སི་ཀི་འདྲ་དེ་འདྲ་ཅིག་ལབ་གི་ཡོད་ས་རེད། ད་ཡུ་ཁུ་རེན་ནང་ལོགས་ནས་སྐྱེས་བསྡད་ཡ་གི་ས་ཆ་མིང་དེ་ཕོ་ཁ་རོབ་སི་ཀི་ལོ་ཡ་དེ་རེད། འདི་འདྲ་ཡིན་ན་ད་དོ་ནེ་ཚི་ཀི་ལོ་ཡ་ས་ཁུལ་འདི་ནང་ལོགས་ཡོད་བསྡད་པ། ད་དོ་ནེ་ཚི་ཀི་ས་ཆ་ཕལ་ཆེ་བ་ཤོར་ཚར་བ་ནང་ལོགས་ནས་ཕོ་ཁ་རོབ་སི་ཀི་ལོ་ཡ་དེ་ད་ད་ལྟ་བར་དུ་ཡུ་ཁུ་རེན་གྱི་བཙན་བཟུང་བྱས། ཡུ་ཁུ་རེན་ཟེར་ཡུ་ཁུ་རེན་ཁོ་རང་ཚོ་གི་བཟུང་ནས་ར་ཤི་ཡ་གི་ལག་པ་མ་ཤོར་བ་གི་ས་ཆ་ཧ་ལས་པ་གི་དམག་གི་ཐོབ་ཇུས་རང་བཞིན་ལྡན་པའི་གི་གནད་འགག་ཧ་ཅང་ཆེ་བའི་གི་བཙན་ས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་དེའི་འདྲ་ཡིན་ན་དོ་ནེ་ཚི་ཀི་ཤར་ཕྱོགས་ངོས་ལ་ཡོད་པ་དང་། དེའི་དང་མཉམ་དུ་ཨ་ནི་ཝོབ་ཆན་སི་ཀི་ལོ་ཡ་དེ་འདྲ་ཅིག་ས་ཆ་ཅིག་འདུག་གྲོང་ཁྱེར་ཅིག་དེ་འདྲ་ཡིན་ན་ཁ་ཁིབ་ལོ་ཡ་འདི་གི་ས་ཁུལ་ཡོད་པ་དེ་འདྲ་བཤད་ཡོང་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ཆི་ཟེར་གི་རེད་གོ་ཅིག་ད་འདི་ནི་བྱང་ཤར་མཚམས་ལོ་ཡ་ཅི་རོ་North East ལོ་ཡ་འདིའི་ས་ཆ་ལ་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ས་ཆ་དེ་གཉིས་དེ་ར་ཤི་ཡ་གི་དམག་དཔུང་གིས་བཙན་བཟུང་བྱས་པའི་གི་དེ་འདྲ་གི་ཁོ་གི་ཡ་ད་སྙན་ཐོ་དེ་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ད་ཕོ་ཁ་རོབ་སི་ཀི་ལོ་ཡ་འདྲ་དེ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཞིབ་ཕྲ་མ་ཞུས་པ་གནས་ཚུལ་འགའ་ཞུས་པ་ཡིན་ན། དང་པོ་དེ་ག་རེ་རེད་ཟེར་ཙམ་པ་ཕོ་ཁ་རོབ་སི་ཀི་ལོ་ཡ་འདི་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ད་ལྟ་དམག་འཁྲུག་རྒྱག་ས་གི་གཙོ་བོ་ཞིག་ཡིན་པ་མ་ཟད། འདི་ཨ་ནི་ཅིག་ཁོ་གཉིས་ཀ་ལ་ཆ་མཚོན་པ་ཡིན་ན་དམག་གི་ཐོབ་ཇུས་རང་བཞིན་ལྡན་པའི་གི་ལྟེ་གནས་གལ་ཆེ་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ཙམ་པ་འདི་གི་ལྟེ་གནས་གལ་ཆེན་པོ་དེ་རྒྱུ་མཚན་ཅི་ལ་བརྟེན་ནས་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་ཡར་མར་འགྲོ་དགོས་ཡོད་ན་ས་ཆ་གྲོང་ཁྱེར་འདི་བརྒྱུད་ནས་འགྲོ་དགོས་པ་དང་། འདི་ཡང་གཙོ་བོ་ད་ལམ་ཁ་ཐོག་ནས་མོ་ཊ་བརྒྱུད་ནས་ཡིན་ན་རེད། དེ་བཞིན་གྱི་ཨ་ནི་ཅིག་མེ་འཁོར་བརྒྱུད་ནས་ཡིན་ན་རེད། གང་འདྲ་ནང་འགྲོ་བ་ཡིན་ན་ས་ཆ་འདི་ལྟེ་བ་ཅིག་ཆགས་བསྡད་དུས། འདིས་ཡུ་ཁུ་རེན་གྱི་ས་ཆ་ཡར་མར་ལ་དམག་མི་འདྲེན་འཇོག་བྱེད་དུས་གོ་མཚོན་བཤད་རྒྱུ་གི་ཐོག་ནས་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེའི་དང་མཉམ་དུ་ས་ཆ་འདི་ག་རེ་རེད་ཟེར་ཙམ་པ་ས་ཆ་འདི་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་ནང་ལོགས་ལ་ཕར་དཔུང་འཇུག་བྱེད་ཐུབ་ཡ་དང་། ལྷག་པར་དུ་ཡུ་ཁུ་རེན་གྱི་ས་ཆ་ནུབ་ངོས་དང་དེ་བཞིན་གྱི་བྱང་ངོས་སུ་ལ་ཡར་དཔུང་འཇུག་བྱེད་ཆེད་འགྲོ་དགོས་ཡོད་ན། ད་དང་པོ་དེ་ཕོ་ཁ་རོབ་སི་ཀི་ལོ་ཡ་འདི་བརྒྱུད་དགོས། ད་འདི་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གིས་བཙན་བཟུང་བྱེད་ཐུབ་སོང་བ་ཡིན་ན་རང་བཞིན་གྱི་དེ་ཚོ་ལས་སླ་པོ་འདི་ནི་ཕར་ལམ་ཁ་བཟོ་དང་འདྲ་ཅིག་དོད་པའི་གི་དེ་འདྲ་གི་ས་ཆ་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད། དེ་དང་མཉམ་དུ་ལས་བཞི་པ་དེ་ག་རེ་རེད་ཟེར་ཙམ་པ་ཕུ་ཊིན་གྱིས་ད་རེས་ཁོ་རང་ཚོ་གི་ཡར་སྙན་སེང་ཞུས་པ་ནང་ལོགས་ནས་ཕོ་ཁ་རོབ་སི་ཀི་ལོ་ཡ་འདི་ཁོ་རང་ཚོ་གི་བཙན་བཟུང་ཐུབ་རྒྱུ་སྐད་ཆ་བཤད་ཡོད་པ་ནང་ལོགས་ནས་ཁོ་གིས་འདི་ལ་ལན་ག་རེ་རྒྱབ་ཡོད་རེད་ཟེར་ཙམ་པ། ད་ད་ལྟ་བར་དུ་ལ་དམག་དཔོན་ཚོ་གཙོས་པའི་གི་དམག་མི་དེ་ཚོ་གི་དཔུང་འཇུག་མང་པོ་སྟབས་དཔེ་མི་སྲིད་ཀྱི་ཡུན་རིང་ནང་ལོགས་དམག་ཐོག་གི་སྤྲང་པོ་དཀའ་ལས་སྤྲང་པོ་རྒྱབ་ནས་ད་ད་ལྟ་གཞི་ནས་ཨ་ནི་ཅིག་ས་ཆ་གལ་ཆེན་པོ་དེ་འདྲ་ཅིག་བཟུང་རྒྱུ་ཡིན་ན། འདི་འདྲ་ཡིན་ན་ར་ཤི་ཡ་གི་དམག་གི་ཁོ་རང་ཚོ་གི་དམིགས་ཡུལ་ཟེར་ཡ་ཅིག་ར། Military Mission ལོ་ཡ་འདིའི་མཐར་ཐུག་གི་ཁོ་རང་ཚོ་གི་བསྒྲུབ་བྱ་འདི་འགྲུབ་ཡ་ལ་ད་ས་ཆ་འདི་བཟུང་ཐུབ་རྒྱུ་དེ་གཙོ་བོ་དེ་ དམིགས་ཡུལ་དེ་འགྲུབ་ཡ་ལ་སྒོ་འདྲ་མ་སོང་ན་ཞེས་གསུངས་པའི་གི་ལྡེ་མིག་དང་པོ་དེ་ཡིན་པ། དེ་འདྲའི་གི་ཆི་ཟེར་གི་རེད་གོ་ཅིག་ཆ་འཇོག་བྱེད་པའི་གི་ས་ཆ་གནད་འགག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ས་ཆ་ཅིག་ཆགས་བསྡད་པའི་གི་དེ་འདྲའི་གི་གནས་ཚུལ་རེད། དེའི་དང་མཉམ་དུ་ལ་ཨ་ནི་བརྙན་ཐུང་ཁ་ཤས་ནང་གནས་ཚུལ་ཐོན་ལྟ་བ་ཡིན་ན། ཨ་ནི་ར་ཤི་ཡ་གི་དམག་མི་དེ་ཚོ་གི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་རྒྱལ་དར་དེ་བཟུང་ནས། ད་ལྟ་རྒྱལ་དར་བཟུང་ས་དེ་འདྲ་ཡིན་ན་གཙོ་བོ་དེ་ཕོ་ཀ་རོབ་སི་ཀི་ལབ་ཡ་འདི་གི་ལྟེ་གནས་ཅིག་ཡོད་རེད་བ། སེན་ཊྲལ་སི་ཀུ་ཝེར་ལབ་ཡ་འདིའི་ནང་ལོགས་ལ་ཁོ་རང་ཚོ་གི་ད་རྒྱལ་དར་དེ་བཟུང་ནས། ཨ་ནི་ཅིག་ཁོ་རང་ཚོ་གི་དངོས་སུ་ཕོ་ཀ་རོབ་སི་ཀི་ལབ་ཡ་འདི་བཙན་བཟུང་བྱས་པའི་གི་ཡོངས་ཁྱབ་ཀྱི་བསྒྲགས་གཏམ་སྤེལ་ཟིན་ན་མི་འདུག་གང་ལྟར་དེ་འདྲའི་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ཕོ་ཀ་རོབ་སི་ཀི་ལབ་ཡ་འདི་འདྲ་ཡིན་ན་ངས་གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་མི་ཕན་ཚུན་བར་ལ་ཟླ་བ་མང་པོ་མང་པོ་ལ་ཨ་ནི་ཅིག་དམག་མི་གདོང་ཐུག་གདོང་ཐུག་གི་ཐོག་ནས་ད་དམག་རྒྱབ་ས་གི་མདུན་ངོས་ཀྱི་དམག་དཔུང་ཟེར་ཡ་ཅིག་ར། ཕྲོན་ཊི་ལའིན་ལབ་ཡ་འདི་ཡོད་ན་མེད་ན་ཅིག་ཁོ་གཉིས་བར་གྱི་དམག་འཁྲུག་གི་ཐོག་ནས་འདི་ཆགས་བསྡད་པ་མ་ཟད་པའི་གི་ལྷག་པར་དུ་ར་ཤི་ཡ་དེ་ཡུ་ཁུ་རེན་ནང་བཙན་འཛུལ་བྱས་པའི་སྐབས་སུ་ནི་དམིགས་ཡུལ་གཙོ་བོ་གཅིག་འདྲ་ཡིན་ན་ཕོ་ཀ་རོབ་སི་ཀི་ལབ་ཡ་འདི་ཁོ་རང་ཚོ་གི་བཙན་བཟུང་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་རེད། དེ་རྒྱུ་མཚན་དེ་ངས་ཁྱེད་གོང་དུ་ན་ཞུས་པའི་གི་འདི་གལ་ཆེན་པོ་དེ་འདྲ་ཐུག་བསྡད་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ས་ཆ་གནད་འགག་ཆེན་པོ་ཅིག་ད་རེས་ཁོ་རང་ཚོ་དངོས་སུ་བཙན་བཟུང་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་ད་གསལ་བསྒྲགས་ཅིག་ར་ཤི་ཡ་གི་ངོས་ནས་བཏང་ཡོད་པ་མ་ཟད། དེའི་གི་བརྙན་ཐུང་ཟེར་ན་མི་འདུག་དེ་ཕུ་ཊིན་ལ་སྤྲད་ཡོད་པའི་གི་དེ་འདྲ་གི་བརྙན་ཐུང་དང་གསར་འགྱུར་ག་ས་ག་ལ་ཁྱབ་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་འོ་ན་ཅིག་ཡུ་ཁུ་རེན་གི་འདི་ཤོར་སོང་བ་དང་དེ་ངོས་ལེན་བྱས་པའི་གི་གནད་དོན་ཅིག་ཆགས་ཀྱི་འདུག་གས་ཟེར་དུས་ཙམ་པ་དེ་ཆགས་ཀྱི་མི་འདུག་ཡུ་ཁུ་རེན་གི་ངོས་ནས་ག་རེ་བཤད་ཀྱི་འདུག་ཟེར་དུས་ཙམ་པ། ཨ་ནི་གནས་ཚུལ་འདི་འདྲ་ཡིན་ན་ཕྱི་ཟླ་12ཀྱི་ཚེས་པ་1ཁ་རྩང་དེ་ལ་ར་ཤི་ཡ་གི་ཡར་སྙན་སེང་ཞུ་རྒྱུ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ལ་ལན་ཕྱི་ཟླ་12ཀྱི་ཚེས་པ་2དེ་རིང་ཉིན་མོ་དེ་ལ་ཡུ་ཁུ་རེན་གྱིས་ཕར་ལན་འདེབས་ག་རེ་བྱས་འདུག་ཟེར་ཙམ་པ། ད་ལྟ་ཡིན་ན་ཕོ་ཀ་རོབ་སི་ཀི་ནང་ལོགས་ལ་ཁོ་གཉིས་བར་གྱི་དམག་འཁྲུག་དམག་མི་དང་དམག་མི་གདོང་ཐུག་ཐོག་ནས་འགྲོ་བཞིན་པ་ཅིག་རེད་མ་གཏོགས་པའི་ཁོ་རང་ཚོ་དམག་ཤོར་ཟིན་པའི་གི་དེ་འདྲ་གི་གནད་དོན་རྩ་བ་ཉིད་ནས་མིན། དེ་གཅིག་བཤད་པ་མ་ཟད་གཉིས་པ་དེ་ཅི་བཤད་འདུག་ཟེར་ན། ཁ་རྩང་ར་ཤི་ཡ་གི་དམག་མི་མང་པོ་གིས་ཨ་ནི་ཕོ་ཀ་རོབ་སི་ཀི་ལབ་ཡ་འདི་གི་ལྟེ་གནས་དེ་ལ་ཁོ་རང་ཚོ་གི་རྒྱལ་དར་བཟུང་ནས་ཨ་ནི་བརྙན་ཐུང་ཁྱབ་བསྡད་ཡ་འདི། ཨ་ནི་རྒྱལ་དར་བཟུང་བསྡད་མཁན་གྱི་དམག་མི་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་གི་ཕར་ཕྱིར་འབུད་གཏོང་ཟིན་ནས་ད་ལྟ་ས་ཆ་དེ་ཁོ་རང་ཚོ་གིས་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ད་ལྟ་ཕོ་ཀ་རོབ་སི་ཀི་ལབ་ཡ་འདི་གི་ད་བྱང་ཕྱོགས་ངོས་སུ་ལ་ཡིན་ན་ཨ་ནི་ཅིག་གཙོ་བོ་ཁོ་གཉིས་བར་གྱི་དམག་འཁྲུག་ཆེན་པོ་ཅིག་ད་རུང་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་ཅི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་ངོས་ནས་སྐད་ཆ་དེ་འདྲ་ཅིག་བཤད་བཞག་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་འདི་ཅི་ཟེར་གི་རེད་གོ་ཅིག་ཕྱོགས་གཅིག་ནས་བཤད་ན་ད་གནས་ཚུལ་འདི་འདྲ་ཡིན་ན་ཕོ་ཀ་རོབ་སི་ཀི་ལབ་ཡ་དེ་ས་ཆ་གནད་འགག་ཆེན་པོ་དེ་འདྲ་ཅིག་ཡིན་དུས་ད་ངོ་མ་ཤོར་སོང་བ་ཡིན་ན། དེའི་དངོས་ཡོད་གནས་སྟངས་དེ་ཅིག་བཤད་བཞག་ན་དེའི་གི་རང་བཞིན་གྱི་ཡུ་ཁུ་རེན་གྱི་དམག་མི་མང་པོ་ཅིག་སེམས་ཤུགས་ཆག་རྒྱུ་དང་ནུས་མེད་འགྲོ་རྒྱུ་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་དུས་དེའི་འགན་སྲུང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་ཡུ་ཁུ་རེན་གྱིས་བཤད་རེད་ཟེར་ཡ་གི་དེ་འདྲ་གི་བཤད་མཁན་བཤད་རྒྱུ་བྱེད་མཁན་ཡོད་བསྡད་པ་རེད། ཡང་ཕྱོགས་གཞན་ཞིག་བཤད་ན་ར་ཤི་ཡ་གི་དེ་འདྲ་གི་གནས་ཚུལ་སྤེལ་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གིས་ད་གནས་ཚུལ་རྫུན་མ་དེ་འདྲ་སྤེལ་ནས་དེ་ནས་ཕར་ཕྱོགས་ལ་ཅི་ཟེར་གི་རེད་གོ་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་དམག་མི་དེ་ཚོ་སེམས་ཤུགས་ཆག་རྒྱུ་དང་ནུས་པ་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཆགས་འོང་དུས་སྐབས་དེ་འདྲ་དང་བསྟུན་ནས་ཁོ་རང་ཚོ་གི་དཔུང་འཇུག་སྔར་ལྷག་ཙམ་བྱེད་རྒྱུ་དང་དེ་འདྲ་བཤད་པ་ཡིན་ན་ར་ཤི་ཡ་གི་དམག་མི་དེ་ཚོ་ལ་རང་བཞིན་གྱིས་ཨ་ནི་ཅིག་དམག་གི་ཐོ་འགོད་ཀྱི་ཁྲོད་ནས་ད་དཔའ་ངར་ཇེ་ཆེར་འགྲོ་རྒྱུ་གི་དེ་འདྲའི་གི་ཡང་གནད་དོན་ཅིག་ཡོད་དུས་རྒྱུ་མཚན་དེ་འདྲ་བཤད་རེད་ཟེར་ཡ་གི་ད་གང་ལྟར་འགལ་ཟླ་ཅན་གྱི་གནས་ཚུལ་དེ་འདྲ་ཅིག་འགྲོ་བསྡད་པ་ཆགས་དུས་ཅིག་མདོར་བསྡུས་པ་ཡིན་ན་ཕོ་ཀ་རོབ་སི་ཀི་ལབ་ཡ་དེ་ད་ཤོར་སོང་བ་ཡིན་ན་ཧ་ཅང་ཧ་ཅང་གི་ཡུ་ཁུ་རེན་ལ་ད་ཉེན་ཁ་ཆགས་ཚར་ལེ་རེད། ར་ཤི་ཡ་ལ་རྒྱལ་ཁ་ཆེན་པོ་ཅིག་ཐོབ་པའི་གི་དེའི་གི་ད་དམིགས་བསལ་གྱི་ཁྱད་ཆོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ད་ལྟ་ཁོ་གཉིས་བར་དུ་ཡིན་ན་དམག་མི་དམག་མི་གདོང་ཐུག་གི་ཐོག་ནས་ཧ་ཅང་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པའི་ཁྲོད་ནས་གནས་ཚུལ་གསར་ཤོས་ཅིག་དེ་འདྲ་རེད་འདུག་དེ་དང་མཉམ་དུ་ལས་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་སི་ཊིབ་ཝིཊ་ཀོབ་ལབ་ཡ་འདི་དང་དམིགས་བསལ་སྐུ་ཚབ་གཞན་པ་གཅིག་གཉིས་ར་ཤི་ཡ་ལ་འགྲོ་གི་ཡོད་པ་དང་དེ་རིང་ཝ་ལ་དི་མིར་ཕུ་ཊིན་དེ་ཕུ་ཊིན་དང་མཉམ་དུ་ཐུག་ནས་གཙོ་བོ་དེ་ད་དེ་སྔོན་ཨ་མི་རི་ཀ་དང་ཉི་མ་ཁ་ཤས་གོང་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཆེས་མཐོའི་སྐུ་ཚབ་དེ་ཚོ་ཐུག་ནས་ཁོ་གཉིས་བར་གྱི་ཞི་འགྲིག་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་གྲོས་བསྡུར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཁ་ཤས་ནང་ལོགས་ལ་ཡིན་ན་ར་ཤི་ཡ་གིས་ད་དེའི་གི་ཐོག་ལ་ལྟ་ཚུལ་ཟེར་ན་མི་འདུག་གང་ལྟར་ལན་འདེབས་ཟེར་ན་མི་འདུག་ཨ་ནི་ཅིག་ངན་པ་ཟེར་ཡོང་དུས་ཙམ་པ་ཁས་མི་ལེན་པ་ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་འདྲ་ཅིག་འགྲོ་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འདི་ཡི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།